རྒན་བསོད་ནམས་རབ་བརྟན་ལགས་ནི་ཁམས་རྫ་ཆུ་ཁར་སྐུ་འཁྲུངས་ཤིང་ཆོས་བྱེད་མ་ཆོག་པའི་དུས་སྐབས་སུ་ཆུ་གི་རྫིའུ་དང་ཆོས་ཀྱི་སྒོ་མོ་སླར་ཡང་ཕྱེ་རྗེས་ཕ་ཡུལ་གྱི་དགོན་པར་བཞུགས་ཏེ་ཞབས་ཞུ་གནང་། ཕྱིས་སུ་རྒྱ་དཀར་ནག་དང་བལ་ཡུལ་བཅས་ཀྱི་ནང་པའི་གནས་ཆེན་ཁག་ལ་གནས་སྐོར་དུ་ཕེབས་གྲུབ་རྗེས་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་གི་གསུང་གི་བདུད་རྩི་མྱོང་ཞོར་སྔར་བོད་ནས་རྡོ་བརྐོ་བ་དང་དར་ལྕོག་སྤར་བ། དེ་བཞིན་མ་ཎི་འཁོར་ལོ་བཞེངས་པ་སོགས་གནང་མྱོང་ཡོད་པ་བཞིན། ད་ཆ་ཁོང་རང་ཉིད་ཀྱི་བཞུགས་སྒར་གྱི་གླིང་སྐོར་དུ་དད་ལྡན་སེར་སྐྱ་ཕོ་མོའི་འདོད་པ་ལྟར་རྡོ་བརྐོ་བ་དང་མ་ཎི་འཁོར་ལོ་བཞེངས་གནང་བ་མ་ཟད། རྡོ་བརྐོ་བ་དང་མ་ཎི་འཁོར་ལོ་བཞེངས་པ་སོགས་ཀྱི་རིག་གཞུང་དེ་དག་གལ་ཆེ་བར་གཟིགས་ཏེ། རིག་གཞུང་དེ་ཉིད་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གྱི་ཆེད་དུ་སློབ་ཡོན་མི་དགོས་པར་གཞན་ལ་ལྷག་བསམ་རྣམ་དག་གིས་བསླབ་པ་བཅས་གནང་དང་གནང་བཞིན་འདུག། ཐེངས་འདིར་བོད་ཀྱི་བང་ཆེན་གསར་ཁང་ནས་ཁོང་གི་མི་ཚེ་དང་རྣམ་དཀར་དགེ་བའི་བྱ་གཞག་དེ་དག་གི་སྐོར་ལ་བཅར་འདྲི་ཞུས་པས་ཁོང་གིས་འདི་ལྟར་གསུངས་གནང་སོང་། ད་ངའི་མིང་ད་བསོད་ནམས་རབ་བརྟན་ཟེར། ད་ངའི་ཕ་ཡུལ་རྫ་ཆུ་ཁ་བ་རེད། རྫ་ཆུ་ཁ་བ་ཧྲི་ཆུ་ཤན་ཟེར། ད་ང་ཚོའི་བོད་ཀྱི་བཤད་ན་འདི་སེར་ཤུལ་རྫོང་ཟེར་དེ་རེད། ད་ང་ཚོའི་བཀའ་བཞི་སྡེ་བ་ཟེར། བཀའ་བཞི་ཡུལ་ཚོ་ཟེར་བཟོ་རེད། ད་དེའི་ནང་ནས་ང་ཚོ་འཚར་ལོངས་བྱེད་ས་འགྲོ་ཐུབ་ན་རེད། དེ་ནས་ད་སྤྱི་ཚོགས་རུ་གོ། ད་སྔ་མ་སྔ་མ་བཤད་ན་སྤྱི་ཚོགས་རུ་གོ་ཆོས་ལུགས་ཆོག་མ་ར། རྒྱ་མིའི་འོག་གི་མའོ་ཙེ་ཏུང་དུས་ཚོད་ཆོས་ལུགས་ཆོག་མ་ར། དེ་ཆོས་ལུགས་མི་ཆོག་དེ་དེ་སྐབས་ལ་དེ་ངེད་ཚོ་ཚོ་རྫུ་ལུགས་འདྲ་བོ་ཡིན་འགྲོ་འདུག་རེད། དེ་ཕྱི་ད་དེ་ཏེང་ཞའོ་ཕིང་གི་དུས་ཚོད་ལ་དེ་ནི་ཆོས་ལུགས་ཆོག་ར། ཆོས་ལུགས་ཆོག་དུས་དེ་ནི་ཆོས་ལུགས་འདྲ་ཡིན་ཟེར་མེད། གྲྭ་བ་འདྲ་ཡིན་དུ་རུ་ཡིན་ནི། ད་དུ་རུ་དུ་རུ་ཡིན་དེ་ནི་དགོན་པ་སོགས་ཅིག་ཅིག་ད་ནི་ཞབས་ཕྱི་འདྲ་དང་དེ་དུ་རུ་ཡིན། ང་འདི་དགོན་པའི་ནང་ན་དང་ང་ཚོའི་སྨོན་ལམ་ཟེར་གྱི་པར་བརྡབ་ཡ་ཡོད། ད་སྨོན་ལམ་རྣམ་རྒྱལ་ཟེར་གྱི་འདྲ། དེ་མོའི་དར་ལྕོག་ཟེར་གྱི་འདྲ། དེ་མོའི་པར་བརྡབ་ཡ་ཡོད་ར། འོ་དེ་པར་ཁང་ནང་བསྡད། དེ་ནི་ངས་འདྲ་ཡ་ནི་རི་སྒང་ན་རྡོ་དང་རྡོ་ངོ་ཡི་གེ་བྲི་ས་དེ་མ་ཎི་བརྐོ་ས་དེ་མོ་ཆགས་སུ་འདུག། དེ་ངས་ཕ་ཡུལ་ནས་རྡོ་ཆ་རེ་བརྐོ་མྱོང་། དེ་འཁོར་ལོ་སྒོ་ཆ་རེ་བྲིས་མྱོང་། དུ་ཡི་དུ་ད་ལྟ་ནི་རྡོ་བརྐོས་ཡིན། རྡོ་ཆགས་སུ་བརྐོས་ཡིན། དེ་ནས་ཡུན་ནན་ལ་ཟངས་མདོག་དཔལ་ཟེར་བྱུང་ཡིན། ད་ང་གི་ཁྱེད་ལ་ཉི་མ་གཅིག་ལ་ང་གི་ཁ་ཐུག་ཟེར་གི་ཟེར་ན་ད་བསམ་བློ་གཏོང་སྟངས་འདྲ། ས་ཆ་ཀེ་ན་ལ་ས་ཆ་སྟོང་པ་ཟེར་འདུག། ས་ཆ་སྟོང་པ་དེ་ཟངས་མདོག་དཔལ་ཟེར་བྱུང་ན་ཆུང་ཆུང་ཟེར་བྱུང་ན་ཆེན་པོ་ད་ངས་འཇོག་གི་འཇོག་མ་རེད། ལུས་པོ་འཇོག་མ་རེད། ད་ནི་ཆུང་ཆུང་ཟེར་བྱུང་ན་བསམ། དེ་ནས་དེ་བྱུང་ཡིན། དེ་བྱུང་ཚར་དུས་དེ་ནས་ད་ཡང་ཧ་ར་ཀེ་ན་ལ་འཁོར་ལོ་ཟེར་བཙུགས་དགོས་བསམ། འཁོར་ལོ་བདུན་བཙུགས་ཡིན། དེ་ད་ག་ནས་ཡང་ས་ཆ་སྟོང་པ་བཟོ་དེ་འདི་སྐུ་སྒེར་ཡིག་ཚང་ལ་ཞུས་ནས། སྐུ་སྒེར་ཡིག་ཚང་གི་ད་ཁྱོད་དེ་ས་ཆ་དེ་སྔ་མ་ཡ་ར་ཡུལ་ན་གཅིག་ཞུས་ནས་དེ་ཐོབ་མ་རེད་གསུངས་སོང་། དེ་ད་ག་ནས་སྔུན་ན་གཅིག་འོག་དེ་ས་ཆ་དེ་ཞུས་ཞུས་ཞུས་ནས་མཐའ་མ་དེ་ནས་བཙུགས་སེ་བཙུགས་སོང་། འདི་བཙུགས་སེ་ཆོག་མཆན་ཐོབ་སོང་། དེ་ནས་དེ་བཙུགས་ཡོད། དེ་ནས་རྡོ་སྦི་ལ་ས་འདི་རུ་ཡི་ཀླད་སྐབས་ནས་འོག་སྦི་ལ་ས་ཡོད་ནས་དེ་ལྕགས་ཀྱི་སྒང་ཡོད་ནས་དེ་མི་བཟོ། ད་དུས་དུས་འདི་ཤིང་ཙམ་ལྕགས་ཀྱི་བཟོ་ཐུབ་མ་སོང་། ལྕགས་ཀྱི་ཅི་རིགས་བཟོ་དགོས་ན་ཧ་ཅང་གོ་མ་སོང་། དུ་རིགས་ཤིང་གི་འོག་ཏུ་བཟོས་ནས་ད་ལྟ་འཁོར་ལོ་24་25་བཟོ་དགོས། དུ་རིགས་དེ་འདྲའི་ལྟ་ཁ་ནས་ང་རྡོ་རྗེ་གདན་ཅིག་སོང་ཡོད། རྡོ་རྗེ་གདན་སོང་དུས་རྡོ་རྗེ་གདན་ནི་འདི་དར་ཐང་རིན་པོ་ཆེའི་འཁོར་ལོ་ཟེར་ཟེར་འཁོར་ལོ་ལྕགས་ཀྱི་ཐུར་གྱི་སྐོར་ཡང་བཟོ་བ། འོ་དེ་རིགས་འདི་དོན་དུ་ངས་ད་དེ་མོ་ཟིག་བཟོ་ཐུབ་ལྟ་དགོས་བསམ། དེ་མོ་ཡར་ཡོང་ད་ཉི་མ་གཉིས་གསུམ་ཟེར་བསམ་བློ་གཏོང་། ཁོ་དེ་ག་རུ་བཟོ་དགོས་ན་བསམ་བསམ་བློ་གཏོང་། ཉི་མ་གཅིག་དེ་ནི་རྡོ་སྦི་ལ་ས་འདི་རུ་གོ་སྒོར་དུ་བཟོས་ནས་དེ་གི་ནང་བཞག་ནས་དེ་པ་ཡི་བཀུག་ཡ། བཀུག་དུས་བཀུག་ཐུབ་སོང་། ད་དེ་འདྲ་རོགས་པ་ཆ་ཚིག་ཡོང་དེ་ཆ་ཚ་ཡོང་དེ་ཏོ་རི་ཏོ་རི་ཡི་དེ་ནི། ཨུ་ཚུགས་འཁོར་ལོ་གུན་ན་ལྕགས་ཀྱི་གོ་སྒོར་བཙུགས་བཞག་འདི་དེ་ལ་ཨ་ར་སི་ར་ལ་འཁོར་ལོ་350་ནང་དུ་ཡོད་རེད། འོ་དེ་བཙུགས། ད་དེའི་ནང་ན་ཡང་ཁ་ཤས་ཁུག་སོ་གཞུང་བདག་ཡོད་རེད། ཁོ་གཞུང་བདག་ཁུག་སོ་གི་ད་འདི་ཅི་ཟེར་གོ་འགྲོ་སོང་དེ་ག་རེ་ཡོད་ན་ཁུག་སོ་གཏོང་སོང་རེད། དེ་མིན་གླ་ཆ་འདྲ་དེ་མིན་ཅག་ཡོད་མ་རེད། ད་དེ་ངས་མི་དགོས་ཟེར་ཡང་ཁུག་སོ་ལ་འགྲོ་སོང་དེ་ཁྱོད་ཏག་ཏག་ཁྱོད་གཏོང་གཏོང་ན་ལས་ཀ་དེ་ངས་ཅག་མི་ད་ངོ་མ་འཁོར་ལོ་བཙུགས་དུས་ཧ་ཅང་གཉིས་14་15་20། ད་རྗེས་ཀྱི་བཅུ་ཁ་དུར་ཡོད་རེད། ད་ཁུག་སོ་དེ་སུ་ཡོང་ན་ཡོང་འདོད་འདོད་ཡོང་གི་རེད། ཡོང་མ་འདོད་ན་ངས་ཁྱོད་ཤོག་ཁྱོད་ཤོག་ཟེར་ན་ད་སྐད་ཆ་བཤད་གི་མེད། ད་ཁུག་སོ་མ་འདོད་ན་འདུག་ག་ཡོང་ཡོད་མ་རེད། འདོད་ན་ཁུག་སོ་ཡོང་ན་དགོས་པ་རེད་བསམ་དུ་རུ་ཡིན་དུས་ད་འཁོར་ལོ་དེ་བཙུགས་ཡིན། ད་འཁོར་ལོ་དེ་བཙུགས་ཚར་དུས་དེ་ནི་ད་ཉི་མ་གཅིག་ལ་ང་མི་ཟིག་གི་འདི་རེད། འདི་རྒན་བློ་བཟང་གྲགས་པ་རེད། རྒན་བློ་བཟང་གྲགས་པས་ཁྱོད་འདི་ལྷ་རྒྱལ་རི་ལ་ཡར་ཅིག་ཤོག་ཟེར། ཡར་ཟིན་གཅིག་སོང་ཡིན། དེ་ནི་ དེ་ན་ལ་འཁོར་ལོ་ཞལ་འདེབས་རྒྱག་དགོས་ཟེར་ནས་མྱི་ཆ་ཟིག་སླེབས་སོང་། ཁྱོད་དེ་ན་ཅིག་སོང་ད་ཟེར། ཡ་དེ་ན་སོང་། དེ་ནས་མཉམ་དུ་བཞི་ལྔ་ཟོག་ད་ལྟ་ཅིག་ཁོང་ཅིག་གི་ཞལ་འདེབས་རྒྱག་ནས་ཟེར་སྒོར་མོ་ཁྲི་གསུམ་ཞལ་འདེབས་བརྒྱབ་སོང་། དེ་ནས་ད་ངས་ས་ཆ་ནས་ཧུ་ནས་ཨ་རེ་ཡར་བཙུགས་ས་དེ་ར་སུ་མི་རག་གི་ཡག་པོ་སུ་མི་འདུག་དེ་དུས་ད་སྒོར་མོ་ནི་ཁྲི་གསུམ་བྱིན་སོང་། ད་མི་ལེན་དུས་ན་ནི་རྒན་བློ་བཟང་གྲགས་པས་སློང་སོང་རེད། ད་བཙུགས་ན་ནི་བཙུགས་ས་ས་ཆ་རག་ས་མ་ལས་སྒོ་ཐུབ་ས་མ་དགོས་འདྲ་བསམ། གཅིག་གཅིག་ད་སེམས་ལ་ཅིག་སྐྲག་སྔར་འདྲ་ཟེར་གི་རྔམ་འཇུག་འདྲ་སྐྱེས་སོང་། ད་དེ་མ་འཛོམས་ན་ནི་དེ་ནི་མི་ཚང་མ་ཤི་སོང་ནི་གི་དགེ་རྩ་ཏག་ཏག་ཡིན་ཟེར། ད་མ་འཛོམས་ན་ནི་དེ་སྡུག་ས་རེད། འཛོམས་ན་ནི་ངས་ད་འདི་ན་བཙུགས་དགོས་བསམ་ནས་བསམ་བློ་གཏོང་ཐུབ་ས་མ་རེད། གར་དགོས་བསམ་ཡང་ནི་སེམས་མར་ནི་ཡང་ནང་ལ་བསྡད་བསམ་བློ་གཏོང་བསྡད། ད་ཡང་ཕོ་གསར་སུ་འཛུལ་ཡོང་དེ་ཁོས་ད་ནི་ཞལ་འདེབས་རྒྱག་དགོས་སྐུ་ཞིག་ཁོ་ལེན་རོགས་ཞིག་ཟེར། འོ་ཡ་ཟེར། ད་ཡང་སྒོར་མོ་ཁྲི་གཅིག་བྱིན་ཏེ། དེ་ད་ཁྲི་བཞི་རེད་སོང་ར། དེ་ནས་ད་ངས་བསམ་བློ་གཏོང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 ་དེ། འོ་ད་ཅོག་ཙེ་སྒང་རྒྱག་ཡ་ཟིག་བཟོས་ནས་མི་སུ་སྤྲད་བཏང་ན། དེ་ནས་ད་དེ་ཡག་པོ་ཡོད་ས་རེད་བསམ། དེ་ནས་དེ་བཟོ་ཐུབ་ཨ་ཐང་དེ་ཡིན། དེ་ནས་དེ་དང་ཁོ་བདེན་པ་ཟིག་གོ་གོར་བཟོ་རེད། དེ་ཆག་ཟིག་རག་སོང་། དེ་སྒང་བཟོས་ཡིན། དེ་ནས་ད་ག་ནས་དེ་རག་མ་སོང་། དེ་ནས་ལྕགས་ཀྱི་འདུ་རུ་ཡི་ལྕགས་ཐག་འདྲ་བཙུགས་ནས་དེ་སྒང་ལ་བཞག་ནས། དེ་ཚོ་གི་ཧ་ར་ས་ར་འཁོར་ལོ་སྔོན་མ་ལ། ད་མི་དྲན་གི་50་ནང་དུ་ཡོང་གོ། ད་40་ཤེས་ཐུབ་50་ཁ་གང་མི་གང་ཟིག་བཟོས་ཡིན། དེ་གི་ད་ཚང་མ་ཡོང་ངས་དེ་གཅིག་ཡག་གི་དེ་གཅིག་ཚང་མ་ཡོང་ངས་ང་དེ་མོ་བཟོ་རོགས་ང་དེ་མོ་བཟོ་རོགས་ཟེར་ནས་ད་ལབ་སོང་། དེ་ངས་དེ་གཅིག་ལ་ཅི་ཟེར་གོ་གླ་ཆ་འདྲ་དེ་མོ་རིན་པ་འདྲ་གཅིག་ག་སློང་ཡོད་མ་རེད། ཁོ་ཚོ་ལ་ཡི་གེ་བྲིས་ནས་དེ་ཁུ་ཆུ་ཆུ་ཆ་ལ་ཕུ་རི་ཡིས་སྤྲད་ནས། ད་ཕུ་རི་དེ་ན་དེ། འདི་སོག་སྐད་ཡིན་འདྲ་ཡིན་ས་ར། རྒྱ་གར་སྐད་འདྲ་སུ་སྐད་ཡིན་ན་ངུ་ཚོ་ཡིན་ན་ད་རིན་མེད་ཟེར་ར། འོ་རིན་མེད་ཀྱི་སྤྲད་ཡིན། དེ་ཡང་ད་ཁ་ནས་ད་བཟོས་དེ་ནི་60་ནང་དུ་བཟོས་ཡིན། 60 68 69་ཟེར་མགོ་གཅིག་བཟོས་ཡིན། ཡ་ད་ཡང་ཚང་མ་ཡོང་མི་དགའ་བཞིན་སྤྲོ་བཞིན། ད་ངས་སྔོན་མ་སྤྲད་ནི་སོགས་ལ་ད་ལྟ་མེད་ཟེར་ཡིན། དེ་གསར་གི་ཡོད་ནི་སོགས་ལ་དེ་ནི་གསར་གི་ཐོ་རྒྱོབ་ད་ངས་སྤྲད་ཟེར་དེ་སྤྲད་ཡིན། ད་ཡང་ཚང་མ་ཡོང་མི་ད་ནི་ང་ལ་ཅིག་བཟོ་རོགས། ང་ཅིག་དེ་མོ་ཡོད་ན་ང་ཅིག་སྤྲད་རོགས་ཟེར་མང་པོ་ལབ་སོང་། དེ་ནི་ཡང་ལྕགས་གོ་ཨོ་ཙི་རག་སོང་། ལྕགས་ནི་མི་བསྡུ་ལུས་སོང་། ལྕགས་གོ་གོ་རེ་ལ་སྒོར་མོ་400 50་རེ་ཤོར་ཏེ། ད་ཞལ་འདེབས་རྒྱབ་ལ་འདྲ་དེ་རུ་སྒོར་མོ་ཡོང་འདྲ་ཡོད། དེ་རུ་ཡོད་དུས་ད་ཁུ་སོ་དགེ་རྩ་གཏོང་བཞག་ན་འགྲུབ་རེད་བསམ། དེ་ནི་རྒྱ་ཆེ་ནང་བཟོས་ཡིན། དེ་རྒྱ་ཆེ་ནང་བཟོས་དེ་སྤྲད་ཡིན། དེ་ནི་ད་ལྟ་ཁ་ནི་ད་ལྕགས་གོ་གོ་དུ་ཆུ་ནི་མི་རག་མི་རག་དེ་ད་སྐྱེ་བ་ལས་ཀྱི་མེད། དེ་ནི་ཡང་འཁོར་ལོ་ཆ་ཟེར་བའི་རླངས་འཁོར་ལམ་ཁ་ཆ་བཙུགས་ཡིན། ད་དེ་ནི་འདི་ན་ལ་འཁོར་ཁང་བཞེངས་དགོས་བསམ། ད་འཁོར་ཁང་དེ་ས་ཆ་རག་དེ་ས་ཆ་གཅིག་དེ་རག་གཅིག་རག་ལ་ཁ་རེད། དེ་ན་གཅིག་ལས་ཡང་གྱོང་ཆེན་པོ་རག་སོང་། ཡང་དེ་ནི་བཙུགས་ཁ་མ་བཅུག་དེ་མ་ཁ་དེ་ན་གཅིག་བཟོས་ཡིན། ད་འུ་ཚོ་དེ་ནང་དེ་ན་གཅིག་འདི་རྒྱལ་བ་རིགས་ལྔའི་གི་སྐུ་སྦྱར་བཞག་ས་བཟོ། འོ་དེ་བཟོས་ཡིན། ད་དེ་ནང་ད་ནི་ད་སྒོར་མོ་སོགས་ཕལ་ཆེར་ཕལ་ཆེར་ད་རྫོགས་དེ་དུར་ཡིན་དུས། ད་དེ་མོ་མཆོད་རྟེན་ཆ་བརྒྱད་ཟིག་བཞེངས་ཡིན། མཆོད་རྟེན་ཆ་བརྒྱད་དེ་འདི་རྡོ་ངོ་སྐུ་བཞག་རེད་གོ། དེ་ཁོ་ལོ་རྒྱུས་རྣམ་ཐར་དང་བཅས་པ་ཡོད་ནི་ཟིག་འོ་དུར་ཡིན་དེ་དེ་བཞེངས་ཡིན། དེ་ནི་ད་ད་ཁ་ནི་ད་སྒོར་མོ་ཆ་ཟིག་ཡོད། ད་ད་ཅི་རུ་དགའ་ཟིག་མང་བོ་ནི་མི་འདུག་ད་ཅིག་ཟིག་བསམ། དེ་ནི་ད་རྡོ་ངོ་ནི་བཟང་སྤྱོད་སྨོན་ལམ་ཟིག་བརྐོས་ན་བསམ་སོང་། དེ་ནི་རྡོ་བཟང་སྤྱོད་སྨོན་ལམ་བརྐོས། དེ་ནི་རྡོ་ཉོ་ནས་སྒར་སྒར་ཟེར་ས་དེ་ན་སོང་། དེ་རྡོ་ཉོས། དེ་ནི་དེ་སོགས་ད་མ་ཎི་ད་ཡིག་བརྒྱ་ད་བཟང་སྤྱོད་སྨོན་ལམ། དེ་ནི་མི་གཅིག་གི་འདུག་ག་ཅི་འདི་འོ་འདི་ཆོ་ག་དྲངས་སོང་། ལྟུང་བཤགས་ཀྱི་ལྷ་35འི་མཚན་དེ་བཀོད་རོགས་ཞེས་ས། ད་དང་པོ་དེ་རེད། མ་ཎི་ཆུང་ཆུང་བཀོད་དུས་དེ་ངས་བཀོད་ཐུབ་མ་རེད། ད་བཀོད་ཐུབ་ས་མ་རེད། འདི་འདུག་ག་ཞིག་ངུས་བཞག་དེ་མོ་འདི་ཆོ་ག་དྲངས་སོང་། མོ་དེ་འདུག་གི་འདི་ད་དེ་ལྕེ་ཐག་ལ་བབས་དེ་ནི་མོ་ལྕེ་ཐག་བབས་དུས་ད་བཀོད་ནི་མི་ཐུབ་གི། དེ་བཀོད་རོགས་ཞེས་ཟེར་དེ་མི་ཚོ་ངུས་བཞག་དེ་ཡ་ད་ཤ་འདྲ་ཚ་འོང་དེ། སྒོར་མོ་1000་ཟིག་བྱིན། ཁྱོད་ཀྱིས་མོ་དེ་བཀོད་རོགས་གྱིས་ཟེར། ཡ་ཡ་ཟེར། ངས་དེ་སྒོར་མོ་1000་སློང་བཞག་སློང་བྱས་ན་དེ་ནི་ད་བཀོད་ཐུབ་མ་ཐུབ་བསམ། འདི་ད་དེ་ནི་ཡོད་ན་འདི་པར་སློག་རྒྱབ་ས་ལ་སོང་ནས་དེ་ངོ་ཤོག་གི་ངོ་ལ་བྲུས་ནས། དེ་ནི་ཤོག་འདི་མ་རེད། ཁ་རང་དེ་ངོ་ཅིག་བཀོད་ནས་ནི་ཡག་པ་འདྲ་བཀོད་ཐོན་སོང་། རྡོ་དེ་ང་འདི་ཡོད་ནི། མཆོད་རྟེན་ཆེན་པོ་ཟིག་བཞེངས་དུས་དེའི་སྐབས་སུ་ཝཱ་ར་ཎ་སི་སར་ཁ་རང་རྡོ་རེད། འོ་དེའི་རྡོ་དེ་ད་ ཅི་ག་འདི་མི་རིགས་གཞན་ད་དེ་ཚེ་ད་གི་དེ་ནི་ད་མ་ནི་ཆུང་ཆུང་ཤུ་གུ་ཤུ་ག་བཀོལ་གྱི་འདྲ་ཤེས་སོང་། དེ་ནི་དེ་མི་ལ་དེ་བསྐུར་ཡིན། ད་བཟང་སྤྱོད་སྨོན་ལམ་དང་དེ་ནི་ཡིག་བརྒྱ་ད་དེ་ཚོ་བསྐུར་ཡིན། ད་ང་དམིགས་བསལ་གྱི་སྦྱོང་ཟེར་ཡང་ཅི་མེད། ད་ཁོ་ཅི་ཚོ་གི་རོ་གི་ཕ་ཡུལ་ནས་རྡོ་ཆེན་པོ་ད་བརྐོས་མྱོང་། རྡོ་ཆེན་པོ་དེ་རྡོ་ཕ་བོང་ངོ་ལ་རྡོ་ཆེན་པོ་ཡོད་ར། དེ་ད་བརྐོ་ཚར་ཡོད་མ། ད་མ་ཎི་འབྲི་ཟིག་འབྲི་ཐུབ་སོང་ན་དེ་ནི་སྤྱི་ཚོགས་ནས་གདོང་ནས་བརྐོ་གཏོང་ཆོག་རེད། འོ་དུ་རུ་ཡིས་ཆ་རེ་རྡོ་རེ་བརྐོས་མྱོང་། དེ་ནས་འབྲི་ཞུ་བས་ད་འདི་ནས་ཙམ་བརྐོ་མ་མྱོང་། མ་ཎི་འཁོར་ལོ་བྲིས་ཡ་ད་ཕ་ཡུལ་ནས་བྲིས་མྱོང་ནས། ཕ་ཡུལ་ནས་ན་སྔ་མ་ཕུར་མདོ་ཟེར་ས་དེ་ན་ལ་ད་ངུ་སུ་བོད་པ་གི་དེ་མོ་གི་སྐུ་འདྲ་ད་དར་ལྕོག་ད་ཡི་གེ་ད་དེ་ཚོ་བཙོང་ས་བཟོ་རེད། འོ་ང་དེ་གནས་སྐོར་སོང་། ཡར་ཡོང་དུས་ང་ཁྲི་འདུ་སོང་། ཁྲི་འདུ་ནས་ངས་མ་ཎི་འཁོར་ལོ་17 18ཟིན་གོ་གཅིག་སྤྱི་ཁོག་ད་ཚང་མ་ཉོས་ནས་ཡར་ཡོང་། དེ་ནས་དེ་ངས་མ་ཎི་བྲིས་ད་བྲིས་མྱོང་། ད་དེ་དགོན་པ་སོང་། མཐའ་ཁ་ལ་ཚུར་རླངས་འཁོར་ནི་འདི་འཁོར་ལོ་མང་བཙུགས་གོ། དེ་ཚོ་བྲིས་དུར་བསྡད་ནས་དེ་ང་ཡར་ཐོན་དེ་བྲིས་ཤེས་གི། དེ་ཚོ་བྲིས་དེ་ཚོ་མིས་སྤྲད་བཏང་ཡང་། དེ་དང་དེ་ནི་རྒན་གོག་སོ་འདུག་ག་དེ་འགྲོ་མི་ཐུབ་ན་དེ་ཚོ་ཕྱི་མ་རྡོ་ཡི་སྐོར་དང་ཕན་ཡོན་ཆེན་པོ་ཡོད་སོང་། ད་དེ་སྟག་ལྷ་དཀོན་མཆོག་རྒྱལ་མཚན་གྱི་འདས་ལོག་གི་ཡི་གེ་ང་ཚོས་སྔ་མའི་དུས་སུ་ཆོས་ལུགས་ཧོག་མི་ཆོག་དེ་དེ་ཐ་ཚོ་ལ་ལྐོག་ནས་ང་ཚོས་ཨག་ཉི་ཕྲུག་ཟེར་བཟོ་འདི་དེ་དེ་གི་འདོན་རོགས་ཡེ་དུར་ཡེ་རེད། མཚན་སོ་ཕེབས་རོགས་ཟེར་ནས་དེ་མཚན་སོ་ནང་ཕེབས་དེ་དེ་ནས་ད་ང་ཚོའི་དུས་དུ་གློག་ཡོད་མ་རེད། ཅི་ཡོད་མ་རེད། ད་མཆོད་མེ་འདྲ་ཆུང་ཆུང་སོ་མཆོད་མེ་ཆེན་པོ་སྒྲོན་ཆོག་མ་རེད། ཆུང་ཆུང་འདྲ་སོ་དུས་སུ་འོག་ནས་དེ་ནས་འདོན་རོགས་ཟེར་དེ་ནས་མང་མང་འདོན་འདི་ང་ཚོས་ད་གོ་དེ་ར། འོ་དེ་རེད་དུ། འོ་དེ་ནི་དེ་མ་ཎི་ཟེར་ཏེ་ཇོ་དར་དར་ལྕོག་ཟེར་ཏེ་འདི་ཚོ་ཕན་ཡོན་ཆེན་པོ་ཡོད་ནི་དེ་ཚོ་གོ་ནི་དེ་ངས་དེ་རུ་ད་བསམ་བློ་འགྲོ་དེ་བཏང་ནི་དེ་ཕ་ཡུལ་ནས་དེ་དེ་རུ་ཡི་འཁོར་ལོ་བཟོ་མྱོང་། མ་ཎི་ཁོ་བརྐོ་མྱོང་། དར་ལྕོག་སྒོ་བརྡབ་མྱོང་། ད་དུང་འདྲ་ཟིག་དེ་ལོ་རྒྱུས་འགྲོ་དུང་རེད། དེ་ཉིན་ཟེར་བ་ཕོ་གསར་ཟིག་ཡོང་དུས་ཁོས་བརྐོ་དགོས་ཁོ་ཡི་ལབ་རོགས་ཟེར། ཨ་ཙི་ཡིན་དང་ཡིན་ནི་ཡིན་དང་ཡིན། དངོས་གནས་དྲང་ནི་ཡིན། ཁྱོད་ཤོག་དང་ངས་གི་ང་གི་ཤི་ཐོང་འཇོན་ཐོང་ཚང་མ་ངས་ཁྱོད་ལབ་རོགས་ཡིན་ཟེར། འོ་ཡ་ཟེར། དེ་བཞིན་ཅག་ཡོང་མ་ཐེ། དེ་ཁྱོད་ཡང་ཉི་མ་གཅིག་ཨ་ནེ་ཟིག་ཐོང་། ཨ་ནེ་དེ་ཡང་མོ་གི་དུ་རྡོ་བརྐོ་དང་དུ་མོ་བཙབ་རོགས་ཟེར། ཡ་ཡ་ཡ་ཡིན་དང་ཡིན་ཟེར། དེ་ཅག་ཡོང་མ་ཟེར། དེ་ཡང་ལྟ་ཁ་ནས་ལ་དྭགས་ཀྱི་ཨ་ནེ་ཟིག་ཐོང་། མོ་རྡོ་བརྐོ་དགོས་ད། མོ་ད་ན་འདི་ན་འདུག་ཁོམ་མི་འདུག་མོ་ང་ལ་དྭགས་ནས་རྡོ་བརྐོ་དགོས་ད། ཟོང་ག་ནས་ཡོད་རེད་ཟེར་གཅིག་ལབ་སོང་། ཟོང་ངས་ཁྱོད་བྱིན་ཟེར། ངས་ང་གི་འདི་རྒྱ་གར་ནས་མགར་ར་སོགས་བཟོས་བཞག་ནས་ང་ཚོ་རྡོ་བརྐོ་ཡོད་ར། ང་ཚོ་ལྕགས་དམར་ལོང་ཡི་གདོང་བཞག་ཡོད་ར། འོ་དེ་མོ་ཟིག་ད་ནི་དེ་ནི་ཝ་ར་ཎ་སི་གི་ཟོང་ད་ངས་ཐམ་རྡོ་བརྐོ་འདུག་ཟེར། འོ་དེ་མོ་གི་ཟོང་གཉིས་མོ་ཟིག་བྱིན་ཡ། ད་ཁྱོད་ཀྱིས་ཡག་པ་བརྐོ་ཐུབ་ན་དེ་ནི་ཟོང་དེ་གཅིག་པོ་ང་ཚོའི་བོད་ཀྱི་འདུག་ན་དེ་རྒྱ་གར་གྱི་བཟོས་ཀྱང་དེ་ད་བརྡར་དགོས་རེད། གཅིག་པོ་འདི་ཝ་ར་ཎ་སི་ཟོང་དེ་བརྡར་ཡ་ཡོད་མ་རེད། ད་ང་ཚོའི་སོ་ལས་གཅིག་རེད་སོང་ན་ཁོ་གཡུག་ཡ་མ་གཏོགས་གི་བརྡར་རྒྱུ་མི་འདུག་ཝ་ར་ཎ་སི་ཁུག་སོ་ནི་ཡང་བརྡར་རྒྱུ་འདུག་འོ་དེ་རེད་དུ་དུ་མི་བཞིན་ཡང་དེ་ནས་ལྟ་ཁ་ནས་ཡང་ཕོ་གསར་སུ་ཐོང་དུ་ཁོ་ཡང་བརྐོ་དགོས་ས། འོ་ཡ་ཚོར་དུ་ཤོག་ད་ངས་ཁྱོད་ཅ་ཞིག་ཆུང་ཞིག་བཙབ་རོགས་ཡིན་ཟེར་ནས། འོ་དེ་ཁོ་ཡོང་མ་སོང་། དེ་ནས་ཡང་མི་ཟིག་ཁོ་ཅིག་བརྐོ་དགོས་ད་ཟོང་མི་རག་གི་ཟེར། ཟོང་ངས་ཁྱོད་བྱིན་ཟེར། ཁོ་ཟོང་གཉིས་བྱིན་ཡང་ཡང་ལྟ་ཁ་ནས་པཱ་ལགས་སོང་རེད། པཱ་ལགས་དེ་ཁོ་རྡོ་དགོས་མི་རག་གི་ཟོང་དགོས་མི་རག་གི་ཅིག་ཟེར། ཁོ་གི་སྔ་མ་སྔ་མ་ཟེར་གི་ཧུ་ན་མ་ནི་ཟེར་རྡོ་སྒྲུང་འགྲོ་འདུག་བརྐོས་བཞག་ངས་འདི་མཐོང་སོང་། འོ་དེ་རྡོ་ངས་ཁྱོད་འདུག་འདི་རིན་པ་ད་ཁོ་ང་སྤྲད་རེད་གོ། ད་ནི་འོ་ན་འདི་སྒར་སྒར་ལ་སོང་རྡོ་ངས་ཉོ་ཡིན། རྡོ་ཉོ་དུས་ངས་ཁྱོད་རྡོ་ཁུར་འོང་ཟེར། ཁོ་རུ་རྡོ་བྱིན། དེ་ནས་རྡོ་རིན་པ་ད་ང་སྤྲད་རེད་གོ། ད་རྡོ་དེ་རྡོ་ཁུ་རྡོ་སྒྲུང་འགྲོ་འདུག་བརྐོ་དགོས་ས། དེ་ངས་རྡོ་བཙུགས། དེ་ནས་ཁོ་ཟོང་ངས་ཡང་ཟོང་ཆེ་ཆུང་གཉིས། ཝ་ར་ཎ་སི་ཟོང་རེད། དེ་ཟོང་ཆེ་ཆུང་གཉིས་བྱིན་ཡིན། འོ་ད་དེ་འདྲ་ཙམ་དེ་ནི་ཁོ་ཚོ་ཡོང་ཡོང་རྗེས་ནས་ཡོང་ན་ད་ངས་ང་གི་ཆ་ཤས་ཆུང་ཞིག་ད་ལབ་གི་ར། ད་ནི་མ་ཡོང་ན་དེ་ཁོ་ཞིག་ཡོང་གི་ཡིན་ཟེར་ནས་དེ་མ་ཡོང་བ་སོང་དེ་ནི་ཨ་རུ་ཅ་ཤི་ཡོང་ས་ཅ་ཡོད་མ་ར། འོ་དེ་རུ་རེད། ད་ཐམ་བུ་མོ་དེ་ཡོག་འདི་ངི་སོང་ན་སོང་དབང་མོ་གི་བུ་མོ་རེད། འོ་དེ་མོ་བརྐོ་དགོས་ཟེར། ད་དེ་ཁ་ཚང་ངི་མ་ཚིག་ཡོང་དེ་མོ་བརྐོ་དགོས། སང་ཉིན་གནངས་ཉིན་བརྐོ་དགོས། སང་ཉིན་ངེད་ཚོ་ཟོང་ཡོད་ཐོ་བ་ཡོད། དེ་མོ་ངས་ཚང་མ་བྱིན། དེ་མོ་གི་འདི་ཤོག་ངོ་ལ་རི་མོ་བཙུགས་དེ་བྲིས་ནས་ཁོ་རང་དེ་དེ་ངོ་ལ་བྲིས་ནས་ཁ་ཚང་ཙུག་ཙུག་ཐམ་ཅིག་བརྐོས་བཞག་ག། འོ་དེ་དེ་བརྐོས་རེད། ད་མོ་ཐམ་དེ་གྲྭ་པ་དེ་གཅིག་བྲོས་ནས་ཡོང་མོ་གཅིག་བརྐོས་ཡོད་རེད། ད་དེ་ཐམ་བརྐོ་ཐུབ་མ་སོང་། འོ་དེ་རེད། ད་དེ་མི་འགྲོ་ཙམ་དེ་སུ་ང་ཡོང་དགོས་ཟེར་ན། འོ་ཡ་ཡ་ཡ་ངས་ཁྱོད་ཆ་འཇོག་ཆུང་འཇོག་རོགས་པ་ཡིན་ཟེར་ཏེ་མ་ཡོང་ན་དེ་ད་ག་རང་ར། བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་མིང་ལ་བསྟན་འཛིན་འཛོམས་པ་ཡིན། ཨ་ནི་ད་རིང་འདི་ལ་ང་གུང་ཤོ་རྩ་ལ་ང་ད་རྡོ་སྦྱང་ག་སླེབས། ཨ་ནི་སྤྱིར་བཏང་གི་ང་འདི་རི་མོ་བྲིས་ཡ་རོ་ད་འདི་ལ་དགའ་བོ་ཡོད་ར། ཡག་པོ་ད་མེད་ར། ཡིན་ན་ཡང་ཨིན་ཊ་རེ་སི་ཡོད་ར། ཨ་ནི་ད་རིང་འདི་ལ་ཨ་ནི་ང་སྤོ་སྤོ་དང་ང་ཚོ་འགྲམ་ར་བསྡད་ཡོད་ར། འོ་དེ་ཡིན་ཙང་ཨ་ནི་དུས་ཚོད་འདུག་ར། ཨ་ནི་ང་ཨ་ནི་ཁོམ་གྱི་འདུག་ར། འོ་དེ་ཡིན་ཙང་སྤོ་སྤོ་ལ་རྡོ་སྐྱོར་སྟངས་འདི་བསླབ་ད་ལ། ད་ད་རིང་འདི་ལ་ཉི་མ་གསུམ་པ་འདི་རེད། དེ་རིང་ཉི་མ་གསུམ་པ་རེད། ད་ང་འདི་རྡོ་བརྐོ་ཡ་འདི་ཨིན་དི་རུ་མཐོང་གི་འདུག་ར། གལ་སྲིད་སོ་སོ་ཨིན་ཊ་རེ་སི་ཡོད་ན་ཡང་ཨ་ནི་དེ་ཞིག་ཨ་ནི་ལུ་ད་རུ་ཤི་ན་ཡང་ཨ་ནི་ལས་སླ་བོ་ད་ལས་སླ་བོ་ལབ་ན་དཀའ་ལས་ཁག་པོ་ལབ་ན་ད་ནི་ཞེ་དྲག་མི་འདུག་ར། ཡིན་ནའི་ལས་སླ་བོ་ལབ་ན་བན་དེ་ལས་ད་མེད་ས་ར། ཨ་ནི་གལ་སྲིད་ཨིན་ཊ་རེ་སི་ཡོད་ན་ཡང་ཨ་ནི་དེ་ཞིག་ཤུགས་རྒྱག་ད་ར། ཨ་ནི་ལས་སླ་བོ་འགྲོ་ད་རེད་ཤག་ང་ནར་སི་ཡིན་ར། ང་ཧན་ད་ད་ཏིས་ང་རྒྱབ་ཧན་ད་འདི་སྟོང་པ་ཡིན་ར། འོ་དེ་ཡིན་ཙང་ང་དུས་ཚོད་སྟོང་པ་འདི་ལ་ང་ད་རྡོ་སྦྱང་ག་སླེབས། འདི་རེད། འདི་ད་སྐུ་ཞབས་ཀྱིས་བསླབས་སོང་། ཨ་ནི་གཞན་པ་འདི་ལ་ཅོ་ཅོ་གཞན་པ་ཞིག་འདུག་ར། འོ་འདི་བི་ཡང་ང་བསླབས་སོང་ར། ཨ་ནི་དང་པོ་ཉིད་ད་ངེད་ཀྱི་ཧན་ད་འདི་རི་མོ་བྲིས་ཀྱི་ཞིག་དང་ང་གི་ཨིན་ཊར་ནེཊ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་པི་རིན་ཊི་ཅིག་བཏོན་ར། ང་རང་གི་སི་ཊེན་སིལ་རུ་བཟོས་ཡིན་ར། ཨ་སི་ཊེན་སིལ་བཟོས་ནས་བཟོ་ལྟ་ཡང་བཟོ་གི་ར། ཨོ་སི་ཊིན་ར། འདི་སྒང་ལ་སྐུ་ཞབས་ད་ཨིན་སྐད་དེ་ལ་སྐུ་ཞབས་ཞིག་འདུག་ར། འོ་འདི་གི་སྒོ་ནས་བཟོ་ལྟ་ཡག་ག་སྟོན་རོགས་པ་ཞིག་སོང་། ཨེ་འདི་ཞིག་ནས་ཨ་ནི་མ་ཎི་དེ་གྲུབ་སོང་། ངའི་མིང་ལ་བཀྲ་ཤིས་གཡུ་སྒྲོན་ལབ་ཀྱི་ཡོད། ང་སྤྱིར་བཏང་སྦེལ་ཀོབ་ནས་ཡིན་ར། བདེ་སྐྱིད་སླར་གསོ། དེ་2016ལ་སླེབས། དང་པོ་ཐོག་མར་རྒན་ཕྱག་ལས་མ་གནང་སྔོན་ནས་རྒན་དུ་བ་གནང་གི་འདུག་ཨ། རྒན་ལགས་ང་ད་ག་ང་རང་དེ་གླིང་སྐོར་ལ་ཡ་རྡོ་དེ་ཚོ་ལ་ཚོས་སོ་སོའི་ངོས་ནས་ཉོས་རོ། ཨ་ནི་སོ་སོའི་རྡོ་ལ་ཨེ་ནི་རི་མོ་འདྲ་བོ་བཏང་སྟེ། ཉི་མ་གཅིག་རྒན་ཕ་ག་ཕྱག་ལས་མང་པོ་ཞིག་གནང་གི་འདུག་རོ། ངས་རྒན་ལ་ང་ཡོང་ན་འགྲིག་གི་རེད་པས། ང་དེ་འདྲའི་བཏང་ཡས་ཀྱི་འདོད་པ་ཡོད་ལབ་ཡིན་པ། རྒན་ལགས་འོ་འགྲིག་གི་རེད་འགྲིག་གི་རེད། ཡོང་ན་ཡིན་དང་ཡིན་གསུང་གི་འདུག་རོ། ཨ་ནི་དེ་ནས་ཕྱིན་ནས་ཨ་ནི་རྒན་ལགས་མཉམ་དུ་ད་ཇོན་ཆིན་ཇོན་ཆིན་ལབ་དགོས་རོ། ད་དབྱིན་ཇི་སྐད་ད་ར་མ་ལུག་ཆུང་སྐུ་ཅིག་སྐད་ཆ། རྒན་མཉམ་པོ་ལས་ཀ་བྱེད་ཡོད། རྒན་ལགས་ཕྱག་ལས་ཡོད་ལབ་ན་ཡོང་རྐྱང་ཡོང་གི་ཡོད། ག་རེ་བྱེད་དགོས་ན། ད་ཚོས་དེ་བཏང་ཡ་འདྲ་བོ་ཡིན་ན། ཡིག་འབྲུ་དེ་ཚོ་དང་པོ་བརྐོས་རྒྱག་མཁན་གྱིས་ཡག་པོ་དཔེ་རྒྱག་ཡོད་ན། པེན་ཊི་གིས་ད་ག་རང་ཡག་པོ་དཔེ་ཆགས་ཀྱི་འདུག་ར། ཁོ་ཡིག་འབྲུ་ལ་ལྟ་ནས་ར། ཡང་ཡིག་འབྲུ་དེ་ག་སི་པེན་ཊི་ཡག་པོ་མེད་ན་ར། བརྐོས་ཡག་པོ་དེ་ག་སི་མེད་ན་ཡང་དེ་ལ་དཔག་པའི་གི་ཚོས་ད་ག་རང་མ་གཏོགས་ཞེ་པོ་ཅིག་བཟོ་ལྟ་དེ་འདྲ་བཟོ་ཐུབ་མི་འདུག་ཨེ་འདྲ་འདྲ་བོ་རེད། འོ་དེ་བསམ་གྱི་འདུག་ད་ང་ལོ་ཆུང་ཙི་ཅིག་ཡིན་ན་དེ་ལས་ལྷག་ཅིག་ད་ངས་བྱེད་དགོས་ཨ་དྲན་གྱི་འདུག་ར། སོ་སོ་ལོ་ཡར་སླེབས་ཚར་རེད། སྤུ་གུ་ནི་ད་དཀའ་ལས་ཁག་པོ་རེད་ནོ། དཀའ་ལས་ཁག་པོ་རེད་བསམ་གྱི་འདུག་ནས་ལོ་ཆུང་བ་དེ་ཚོ་རེ་ཟུང་གིས་རྒན་ལགས་མཉམ་དུ་སྦྱང་རོགས་བྱེད་ན་བསམ་གྱི་འདུག་བ། དཔེར་ན་འདྲ་བོ་ན་ད་ཁ་སང་བུ་མོ་གཅིག་སླེབས་སོང་ར། དེ་ཉི་མ་གཅིག་གཉིས་ནང་འདི་ག་སེ་ཡག་པོ་ཤེས་ཀྱི་འདུག་ར། ཡིན་ནའི་ང་ལ་ཀོན་ཊེག་བྱེད་མཁན་མང་པོ་འདུག་ད་རྒན་ལགས་ཨེ་འདི་བྱེད་དགོས་ལབ་དུས་ཨ་གཅིག་ལབ་རོགས་ཨ། རྒན་ལགས་མཉམ་དུ་ང་སྦྱང་གི་ཁོས་སྦྱང་གི་ལབ་འདུག་ར། ཡང་ངེད་ཀྱིས་འབྲེལ་བ་དེ་བྱེད་ཀྱི་ཡོད་ར། ཡིན་ནའི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ལག་ལེན་བསྟར་མཁན་མི་འདུག་འདི་ཡང་ཁྱད་མཚར་ཞིག་མཐོང་སོང་ར། མི་བྱེད་དུས་སེམས་ཤོར་ར། ཨ་ནི་སོ་སོ་རང་ཉིད་བྱེད་ཡ་གི་གོ་སྐབས་ཡོད་ནས་ཨ་ནི་ལག་ལེན་མ་བསྟར་ན་བྱེད་ཡ་མི་འདུག་ཨ་ནོ། ཨོ་ངེད་ཀྱི་ཕོ་གཞོན་མོ་གཞོན་ལོ་ཆུང་བ་དེང་རབས་ཀྱི་སྤུ་གུ་ཚོ་ལ་ཡ་སྐད་ཆ་ཚིག་གཉིས་ཅིག་བཤད་ཡ་ཡོད། ག་རེ་ཡིན་ལབ་ན། ད་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལྟ་ང་རང་ཚོ་གི་ནང་ཆོས་ཀྱི་ཙམ་མ་ཡིན་པ་ཨ་ནི་བཟོ་བཀོད་ད་ལྟ་རྡོ་བརྐོས་རྒྱག་ཡ་ལ་སོགས་པ། ལྷ་བྲིས་བྲིས་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་དེ་མ་ཡིན་པའི་གི་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཅིག་བྱེད་ཡ་ཡོད་རེད། ལོ་ཆུང་བ་རྣམས་ཀྱིས་དེ་ལ་ཡ་ཏིས་ཅིག་དོ་སྣང་དང་དབྱིངས་འདྲ་བོ་ཅིག་ཞུགས་ན་ཡག་པོ་རེད་བསམ་གྱི་འདུག་ང་རང་འདྲ་བོ་ན་ལོ་རྒན་70སླེབས་འགྲོ་འདུག་རོ། དཔེ་མ་སྲིད་པའི་དེ་ལ་དོ་སྣང་ཆེན་པོ་སླེབས་སོང་ར། ང་དེ་ལ་2016ནས་སླེབས་ཡིན་ར། 2016ལ་དུས་ང་ལོ་60་རེ་གྲངས་སླེབས་ཚར་རེད། དེ་དུས་ནས་གཞི་ནས་དེ་ལ་ཨེ་འདྲའི་རི་མོ་བྲིས་ཡ་ད་དེ་འདྲས་མ་ཡིན། སྤྱིར་བཏང་ང་སློབ་གྲྭ་འགྲོ་མྱོང་ཡོད། ཨ་ནི་ཡི་གེ་ཅིག་ཤེས་ཀྱི་ཡོད་པའི་ཆ་ནས་འདུག་བསྡད་ན་འགྲིག་གི་མི་འདུག་ད་ཅིག་བྱས་ན་ཡག་ས་རེད་བསམ་བསམ་ནས་དེ་ལག་ལེན་དེ་བསྟར་ཡིན་ར། ཨ་ནི་སྤུ་གུ་ལོ་ཆུང་བ་ཚོ་ལྷག་པར་དུ་ཡང་བོད་ཡིག་ཡག་པོ་མཁྱེན་མཁན་དེ་ཚོ་ཏིས་དོ་སྣང་སྤྲད་ན་ཡག་པོ་འདུག་དྲན་གྱི་འདུག་ད་དེ་འདྲའི་རྡ་རམ་ས་ལ་ཕེབས་ཤོག་ད་མང་པོ་གཟིགས་ཡ་ཡོད་རེད། སྦིར་ལ་འདུག་རྡ་རམ་ས་ལ་འདུག་མཚོ་པདྨ་ལ་འདུག་ད་ག་ནང་བཞིན་ལ་དྭགས་ལ་ཡོད་རེད། རྡོ་བརྐོས་རྒྱག་མཁན། ཤིང་བརྐོས་རྒྱག་མཁན། ཨ་ནི་ལྷ་བྲིས་བྲིས་མཁན་དཔེ་མང་པོ་ཡོད་རེད། ཕྲན་བུ་དེ་ལ་ཡ་དོ་སྣང་གནང་རོགས་གནང་ཟེར་ལོ་ཆུང་བ་ཚོ་ལ་ཞུ་ཡ་ཡིན་འདུག་རང་ཡིན་ལྷག་པ་ལབ་ཡོད། ཨེ་ནས་མི་མང་ཆེ་གིས་དེང་སང་ཀུ་ཤུ་ལབ་ལབ་འདུག་ཨེ་ནས་སྤྱིར་བཏང་ང་ལ་དྭགས་ནས་རེད། སྟོད་མངའ་རིས་རེད། ང་ཕ་ཡུལ་སྟོད་མངའ་རིས། སྐྱེས་ཡུལ་ལ་དྭགས་རེད། ཨེ་འདི་ག་ལབ་རེད། མ་ཎི་འདི་སྤྱིར་བཏང་ངའི་ཨ་ཞང་རྒྱག་གི་རེད། ངའི་ཨ་ཞང་ལ་ཡིན་བརྗོད། ཁོའི་རྩར་ཕྱིན། ཁོ་ཚོ་ཁོས་མ་ཎི་བཀྱག་དུས་ངས་དེ་མཚམས་མཚམས་རོགས་པ་འདྲ་བོ་བྱེད་ཀྱི་ཡོད། ཨེ་དེ་འདྲའི་རེད་བྱས་ནས་ང་ཏིས་མ་ཎི་བཀོད་ཡ་དེ་ལོ་ཕལ་ཆེར་15་སྔོན་ལ་ཡིན་གྱི་རེད། ཕལ་ཆེར་རྒྱག་ཡིན་དེ་རེད། ཨེ་དེ་བྱས་ནས་ཨ་ནི་ང་རང་རི་མོ་འབྲི་ཡ་ལ་ཏིས་དབྱིངས་ཡོད་རེད། མ་ཎི་འདི་ཨ་ནི་འབྲི་ཡ་དང་ད་ལྟ་སྐོར་ར་དེ་ཚོ་ལ་མ་ཎི་ཡོད་རེད། དེ་ཚོ་ངས་མང་པོ་བྲིས་ཡོད། དེ་ཚོ་དང་དེ་ཚོ་སྒང་ལ་ཡོད་རྒྱུ་མ་ཎི་དེ་ཚོ་དང་རྒན་ལགས་ཀྱི་དེ་ཡིག་གཟུགས་འདྲ་བོ་དེ་འདྲའི་བཟོ་རྒྱུ་དེ་ཚོ་དང་བུ་མོ་དེ་ཡིག་བཟོ་རྒྱུ་དང་དེ་ཚོ་ངས་རྒྱག་གི་ཡོད་དམ་གྱི། ང་ད་ལྟ་ལྷ་ཤིང་གི་ང་ཤིང་བརྐོས་ཊེ་ནིང་ཅིག་གནང་སོང་། གོ་སྐབས་ཤིག་ཟླ་བ་3་ག་ཅིག་ད་ལྟ་དེ་ཨ་པར་ཏི་སི་བི་ལ་ཡོད། ལྷ་ཤིང་གི་དེ་ན་ལྷ་གི་རེད་ཤག་ཡིན་ཡ། ཚོགས་པའི། ཨ་ནི་འོ་དེ་འདྲ་རུ་ཞིག་ཡིན་ད་ང་རང་། སྤྱིར་བཏང་གི་ང་དེ་མ་ཎི་རུ་དང་ཤིང་བརྐོས་རྒྱག་དེ་ཚོ་ང་དབྱིངས་དུ་བཟོ་རིག་པ་དེ་ཚོ་ཡང་བཟོའི་རིགས་ཡིན་ཙང་དེ་ཤེས་རྒྱ་ཆེ་བ་ཡིན་མ་གཏོགས་དེ་དཔེ་ཆ་དེ་འདྲ་དང་དེ་འདྲ་མེད། མ་ཎི་དེ་ཨ་ནི་ཕན་ཡོན་ཆེན་པོ་དཔེ་རེད། ང་ཚོ་པཱ་ལགས་ཀྱིས་ལབ་ཀྱི་རེད། མ་ཎི་གཅིག་བཤམས་པ་ཡིན་ན་ཨ་ནི་སྐྱེ་བ་དུང་ཕྱུར་གྱི་ཨ་ནི་སྡིག་པ་དག་གི་རེད་ལབ་ཡ་ཅིག་ཡོད་རེད། རེད་བ། དེ་དང་གཅིག་ཨ་ནི་མ་ཎི་དེ་འབྲུ་དྲུག་དེ་ཨ་ནི་འབྲུ་དྲུག་ཡོད་རེད་བ། ད་ང་ཚོ་རྐང་ཨོཾ་མ་ཎི་པདྨེ་འབྲུ་དྲུག་ཡོད་རེད་བ། འབྲུ་དྲུག་ཡོད་རེད་བ། འབྲུ་རེ་རེ་ལ་ཨ་ནི་སངས་རྒྱས་ཀྱི་སྐུ་རེ་རེ་རེ་མཚོན་གྱི་རེད། དེ་དང་ཨ་ནི་ང་ཚོ་གི་ལབ་ཡོད་བ། ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་ཟེར་ཞེས་པ་དེ་དེ་ཚོ་གི་ཨ་ནི་ལྷ་རེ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 ་དེ་འདྲ་གི་སླེབས་ནས་ཨ་ནི་ང་རང་ཚོའི་ཤི་བའི་སྐབས་སུ་ཨ་ནི་གའིཌ་བྱེད་ཀྱི་རེད་དོ། ང་རང་ཚོ་ལ་དེ་འདྲ་གི་ཨ་ནི་རྣམ་ཤེས་ལ་ད་གའིཌ་བྱེད་ཀྱི་རེད། དེ་མ་གཏོགས་ཕུང་པོ་དེ་ཡོད་མ་རེད་བ། དེ་འདྲ་གི་གའིཌ་བྱེད་ཀྱི་རེད། ཨ་ནི་འདི་མཐོང་བ་ཙམ་གྱིས་ཨ་ནི་གྲོལ་འགྲོ་གི་རེད། ངན་སོང་ནས་འགྲོ་གི་མ་རེད། ཨ་ནི་འོ་ད་འདི་ཕན་ཡོན་དཔེ་ཡོད་རེད། ད་ད་ལྟ་འདི་ངས་མ་ཎི་བགྱང་བཞག་རྒྱུ་དེ་དམིགས་བསལ་མ་ཎི་ཅིག་རེད། ད་ལྟ་དེ་དེ་འཁོར་ལ་མི་འདུག་འདི་ལ་ལབ་ཀྱི་རེད། ཨ་འབུར་ཁ་སྤྲོད་ཟེར་གྱི་རེད། ཨ་མ་དང་འབུར་མ་གཉིས་ཡོད་རེད། དེ་ནང་ལོགས་དེ་ཨ་མ་ཟེར་ཨ་ནི་བྲུས་བཞག་རྒྱུ་ཅིག་རེད། འབུར་མ་ཟེར་དུས་འབུར་དོན་བསྡད་རྒྱུ་ཅིག་འདི་འདྲ་ཡང་ལ་ཟེར་ལ་ཡ་ལ་ཡང་ནི་ལ་ཚོད་ཡང་སོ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 ་ཡོད་ས་རེད། འདི་དངོས་གནས་བྱས་ན་མི་སྔོན་མ་གི་མི་རྒན་གོག་དེ་ཚོ་དང་བོད་ནས་ཡོང་རྒྱུ་དེ་ཚོ་གིས་ཨ་ནི་སྡིག་པ་ཞེ་པོ་བསགས་ཡོད་ན་འདི་འདྲ་བགྱང་ཐུབ་ན་ཨ་ནི་སྡིག་པ་དག་ཡ་ལ་ཕན་ཡོན་ཞེ་པོ་ཡོད་རེད། སྡིག་པ་བསགས་པའི་བསགས་དར་རེད། བསགས་དར་ཟེར་ན་ང་ཚོ་གཅེས་སྲོག་ཡོང་དགོས་པ་འོ་དེ་འདྲས་རེད་ལབ་ལབ་གསུང་གི་འདུག་དེ་སྤྱིར་བཏང་དེ་ནས་འདི་འདྲས་རེད། ད་མ་ཎི་ལ་དཔེ་ཁྱད་ཆོས་མང་པོ་རེད། སྤྱིར་བཏང་གི་མ་ཎི་ཨ་མིག་མ་མིག་ཨ་མིག་མ་མིག་ན་མིག་གསུམ། ཕྱི་ནང་ཉ་མིག་མིག་དང་། ཨ་དང་མ་དང་ནི་དེ་དེ་གོ་གོ་ཞིག་འདུག་ཨ། འདི་ཚོ་ལ་ཆུའི་ནང་གི་ཉ་ནང་བཞིན་དགོས་རེད། མིག་ནང་བཞིན་གོ་གོ་ཡག་པོ་སྙིང་རྗེ་པོ་དགོས་རེད། ཨ་ནི་ཨ་སྐྱེས་ན་སྐྱེས་ཟེར་གི་རེད། ཨ་སྐྱེས་ན་སྐྱེས་ཟེར་འདི་ཚོ་ལ་འདི་ཚོ་ལ་ཨ་སྐྱེས་དང་ན་སྐྱེས་འདི་ཚོ་ཨ་ནི་འདི་ད་ག་ལ་རེད། སེམས་ཅན་ཞིག་དང་ང་ཚོ་ཉ་མོ་ནང་བཞིན་གྱི་སྐེ་ནང་བཞིན་ཞིག་དགོས་རེད། ཨ་ནི་ན་རོ་བྱ་ཁྱུང་གཤོག་པ་དགོས་ཟེར་ན་ན་རོ་དེ་ཨ་ནི་བྱ་ཁྱུང་གཤོག་པ་ནང་བཞིན་དགོས་རེད། བྱ་ཁྱུང་གི་གཤོག་པ་ནང་བཞིན། ཕོ་རོག་གཤོག་སྒྲོ་འདྲ་བ་དགོས་ཟེར། ཕོ་རོག་ང་ཚོ་ཕོ་རོག་ཡོང་དགོས་པ་ཁ་ད་ཁ་ད་ཨ་ནི་གཤོག་སྒྲོ་ནང་བཞིན་ཞིག་ཁ་གཤོག་སྒྲོ་ནང་བཞིན་དགོས་རེད། འགྲེང་བུ་སྤང་ལ་བདག་བདག་ཟུག་པ་ནང་བཞིན་དགོས་རེད། སྤང་གང་ལ་བདག་དགོས་རེད། འོ་དེ་འདྲ་རེད། ད་ཁྱེད་ཚོས་ཏིས་ཏིས་ཟེར་ཡ་རེད། འོ་དེ་འདྲ་རུ་ཞབས་ཀྱུ་ཨ་ནི་ལྕགས་ཀྱུ་ནང་བཞིན་དགོས་རེད། འོ་དེ་འདྲ་གི་ཁྱད་ཆོས་མང་པོ་ཤེས་ཀྱི་འདུག་ང་རང་གིས་ཤེས་པ་དེ་ལབ་བཞག་ཡིན་ཁྱེད་རང་ལ། ཨ་ཁུ་ཁ་སང་དེ་རིང་བཤད་ན་ད་ནི་ངོ་མི་ལོ་བསམ་གྱིས་མི་ཁྱབ་པ་ཟིག་ད་མ་ཎི་མ་ཎི་རེད། མཆོད་རྟེན་མཆོད་རྟེན་རེད། སྟོན་པའི་སྐུ་རེད། ད་ཐམས་ཅད་པོ་དེ་མོ་ཡག་ག་ལག་འདེབས་ཡོང་གི་ཡག་གི་དེ་དག་དགའ་གི་ཡོད་དུ་མི་འདྲ་རེད། ཚེ་རིང་གི་ཡ། མྱི་ཟིག་གི་གཅིག་ལ་ཡར་དགེ་རྩ་ཟིག་གཏོང་ན་དེ་དགེ་རྩ་དེ་དེ་དགེ་རྩ་དེ་ཏག་ཏག་སོང་ན་ད་དགེ་རྩ་དེ་ཡག་པ་ཡོད་རེད། ད་དེ་དགེ་རྩ་དེ་དཔེར་ན་ང་ཡིན་ཁ་བྱས་ཏེ་ང་ལ་ད་ཁྱོད་འཁོར་ལོ་བྲིས་ཤོག་ཟེར་ནས་འཁོར་ལོ་ཟིག་གཞུང་ཟིག་ཆེད་དུ་ཡིན་ཟེར་ཞལ་འདེབས་ཟིག་ང་རྒྱབ་རྒྱག་ར། ངའི་ཞལ་འདེབས་དེ་ལ་དགེ་རྩ་ཟིག་མ་སོང་སྡིག་པ་ཟིག་སོང་ན། དེ་མི་དེ་ལ་སྡིག་པ་ཡོད་རེད། ད་ང་རང་སྡིག་པ་ཡོད་རེད། དེ་དགེ་རྩ་དེ་དགེ་རྩ་དེ་སོང་ན་ང་ལ་དགེ་བ་ཡོད་རེད། ད་ཁོ་ལ་དགེ་བ་ཡོད་རེད། ད་དེ་ཨ་ལས་ལས་མ་དག་པ་རྒྱུ་ཟིག་དེ་ཞིང་མ་དག་པ་སར་སོང་ཟེར་བཟོ་འདྲ། ལས་མ་དག་པ་ཟེར་གྱི་དེ་མི་གི་དཔེ་ཆ་བཞག་ཁ་ཅིག་ད་མི་ཟིག་ང་ལ་ད་སྒོར་མོ་10་ཐམ་པ་བྱིན་མཆོད་རྟེན་འཁོར་ལོ་ནང་འགྲོ་ཐབས་བྱེད་ཤོག་ཟེར་ནས་ཡ་ཡ་ཟེར་ནས་ངས་དེ་སྡིག་པ་ཟིག་བསགས་པ་སོང་ན། ད་ལས་མ་དག་པ་རེད་སོང་རེད་ཟེར་འདི་དེ་རྒྱུ་མཁན་དེ། འོ་དེ་ཞིང་མ་དག་པ་ས་སོང་རེད། ཞིང་མ་དག་པ་སྡིག་པའི་ལས་སོང་ར། འོ་དེ་ཤིང་མ་དག་པ་སོང་ཟེར། ལས་དག་པའི་དེ་རྒྱུ་རྩིས་དེ་ཤིང་དག་པའི་ས་སོང་ཙང་། དཔེར་ན་ཁྱོད་འདྲ་ང་ལ་སྒོར་མོ་100་ཐམ་པ་བྱིན། ཁྱོད་དེ་ཀུ་ཅི་ཀུ་ཅི་དེ་འཁོར་ལོ་འདྲ་མ་ཎི་འདྲ་གཅིག་གཞོང་ས་ནང་བུད་སོང་འགྲོ་རོགས་བྱེད་ཟེར་ན། ཨོ་ཡ་ཟེར་ངས་དེའི་ནང་སོང་ན་ད་ཤིང་དག་པའི་ས་སོང་ར། ཨོ་ཁྱོད་རང་བསོད་ནམས་ཆེན་པོ་རེད། ད་ང་དེ་རོགས་པ་ཡིན་ནི་དེ་བསོད་ནམས་ཆེན་པོ་རེད་ཟེར། དེའི་དགེ་རྩ་དེ་ཡར་ཡར་འགྲོ་རེད་ད། དཔེར་ན་ཤིང་དག་པའི་སར་སོང་ཟེར་ར། ད་ལས་མ་དག་པ་རྒྱུ་ཟེར་དེ་ཤིང་མ་དག་པ་ཟེར་དེ་སྡིག་པའི་ལས་ལ་བུད་སོང་ན། ཁྱོད་རང་ལ་སྡིག་པ་ཡོད་ད་ང་རང་སྡིག་པ་ཡོད། ད་དུང་ཟེར་གཞི་བཟོ་ནས་ད་དེ་ངས་དེ་ཚོ་རྣམ་ཐར་འདྲ་དེ་མོ་ཅན་མཐོང་མ་མྱོང་གི། ངུ་ཚོ་ཁ་སྐད་འདྲ་བོ་རེད་གོ། ད་ཁ་སྐད་འདྲ་བོ་བཤད་ན་རེད་དུ་ཟེར། ད་ངུ་ཚོ་འོ་དོར་ཡོད་རེད། ད་ང་ནི་ངོ་ཡན་རིག་གཞུང་ཟེར་ནི། ངོ་ཡན་གི་ཅི་ཚོ་ཐོས་བསམ་སློབ་གཉེར་འདི་འདྲ་དེ་མོ་སྒོམ་ཉམས་ལེན་ཟེར་འདྲ་དེ་མོ་རྒྱ་ཡོད་མ་རེད། ད་ཅི་ཚོ་རུ་གོ་ཅི། ད་ངུ་ཚོ་ཅི་ཚོ་རུ་མ་ཎི་བཟོ་ཡ་འདྲ་བོ། འཁོར་ལོ་བཟོ་ཡ་འདྲ་བོ། ད་མི་དེ་མོ་འདྲ་བོ། ད་ལྕགས་འབར་ཡ་འདྲ་བོ། ད་དེ་མོ་ཚོ་དེ་ཚོ་ལ་ཕན་ཡོན་ཆེན་པོ་རེད་བསམ་ནས་བསམ་བློ་བཏང་ནས། ད་མི་དེ་ཚོ་གི་གཞུག་མ་དེ་རུ་ཡིན་ན་གོ། ཁུག་ཚོ་ལ་ཨུ་ཚུགས་ངོ་མ་ཞུ་བ་ནང་ལྟར་རེད། ད་ཁུག་ཚོ་ལ་ཅི་ཨ་ཡི་ངས་དེ་དགོས་ཟེར་ནས་ཁོ་ཅིག་ལབ་རོགས་ཟེར་འདུག་ན་ད་ལབ་གི་ར། འོ་དེ་མ་གཏོགས་ད་ངོ་ཡན་ཅིག་ད་ང་སྔར་བསམ་བློ་བཏང་ན་ཅི་བསམ་བློ་བཏང་འདུག་ན་ཅིག་ཅིག་འདི་ཅིག་སྒོམ་འདྲ་རྒྱབ། ད་ཅིག་དུར་བསྡད་ན་ང་རང་བསམ་བློ་བཏང་ན། ང་རུ་མི་ང་རུ་ལ་བསམ་བློ་གཏོང་ཀྱང་ན་དེ་སྒོམ་འདྲ་རྒྱབ་ཅིག་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་མི་ཅིག་སྒོམ་བསྡད་བསྡད་ན་ང་རུ་ལ་ཕན་ཡོན་དེ་ཆེ་ས་རེད་བསམ་འདུག་གོ། ཡིན་ན་མི་ལ་ཕན་ཐོགས་མཁན་ལ་ཨུ་ཚུགས་ཏོ་རུ་ཡོད། ད་མི་ཟིག་གི་དཔེར་ན་ཁྱོད་འདྲ་ཟིག་ཡིན་ན་ཁྱོད་ང་འཁོར་ལོ་ཟིག་གཞོང་རོགས་བྱེད་ཁུ་བྱེད་ཟེར་ཁ་བྱེད། ད་ངས་ང་དུས་ཚོད་མེད་ཟེར་ངས་གཞོང་རོགས་མ་ཡིན་ན་ཁྱོད་སེམས་བདེ་གི་མ་རེད། དགའ་གི་མ་རེད། འོ་ད་ཡ་ཡ་ཡ་ཟེར་ངས་ཁྱོད་དེ་འཁོར་ལོ་དེ་གཞོང་རོགས་གཏོང་ན་ད་ཁྱོད་རང་སེམས་དགའ་འགྲོ་ར། དེ་ངས་དེ་དགེ་བ་དེ་དགེ་རྩ་རེད་མ་གཏོགས་སྡིག་པ་མ་ར། དེ་དགེ་བའི་འབྲས་བུ་དེ་མིའི་ག་ཚད་གི་བསྐོར་སོང་དེ་ན། ད་ཁོས་ཁ་ཤས་ལག་གིས་བསྐོར་གི་རེད། ཁ་ཤས་ལག་གིས་མི་བསྐོར་གི་མ་རེད། ད་ལག་གིས་མ་བསྐོར་ན་ཁོ་ཨི་སྐོར་ཡི་བུད་འགྲོ་ར། ཨི་སྐོར་སོང་ན་དེ་ཚོ་གི་དཔེར་ན་དེ་ནང་ནས་མ་ཎི་1000་ཟེར་འོ་ཁ་ཆེ་ད་ཆ་བཞག་ན་ཟེར་རུང་མ་ཎི་1000་གི་ད་ཚད་མ་རེད། ད་མ་ཎི་1000་ཟེར་ན་ད་མ་ཎི་1000་དེ་ལག་གིས་བསྐོར་ན་ད་ཨ་ཅང་ཅང་རེད། མ་ཎི་1000་བསྐོར་འགྲོ་ར། དེ་ལ་སྐོར་ར་གཅིག་གི་ཚད་ཀྱི་མ་གཉིས་གསུམ་བཞི་ལྔ་ཚུད་འགྲོ་ར། འོ་ད་དེ་མིན་ན་ཁོ་ཨི་སྐོར་བས་སོང་ན་དེར་ཕན་ཡོན་དུ་ཡོད་ར། འོ་དེ་དུས་ད་སེམས་ཅན་ལ་ཕན་ཐོགས་ནས་འདི་ཟེར་འདི་མ་འོངས་སེམས་ཅན་བསོད་ནམས་བསགས་ཕྱིར། སྐུ་གདུང་ཆབ་ཀྱིས་མཛེས་ལ་ཕྱག་འཚལ་ལོ་ཟེར་བཟོ་ད་ངས་དེ་ཚིག་གི་མགོ་བཙལ་མ་སོང་། ད་དེ་དེ་རེད། མ་འོངས་པ་ན་སེམས་ཅན་གྱི་དགེ་རྩ་འགྲུབ་པའི་ཆེད་དུ་ལ་དེ་ཡིན་ནི་དགའ་ས་རེད་བསམ་དུས་བསམ་བློ་གཏོང་ཡིན། ཁོ་ཚོ་དཔལ་འབྱོར་གྱི་འབྱོར་ཚོད་ཟེར་བ་རེད། ང་ཚོས། དཔེར་ན་མཚོ་པད་མ་ལ་ཟངས་མདོག་དཔལ་ཡོང་ཡོད། འོ་དབུས་ན་ལ་འདི་རྣམ་གྲོལ་གླིང་དགོན་པ་ཟངས་མདོག་དཔལ་ཡོང་ཡོད། ད་ཟངས་མདོག་དཔལ་ཟེར་གྱི་དེ་གུ་རུ་རིན་པོ་ཆེ་གི་གནས་རེད། ད་གུ་རུ་རིན་པོ་ཆེ་བཞུགས་གནས་གནས་དེ་རེད། ད་དེ་ལ་ཕན་ཡོན་ཆེན་པོ་ཡོད་ར། དེ་ཡིན་ན་རྒྱུ་ཆེན་པོ་ད་ནི་སྟོབས་འབྱོར་ཆེན་པོ་ཅན་ཆེན་པོ་ཡོང་གི་ར། དེ་ངོས་འཛིན་ད་ང་ཅག་ཡོད་མ་རེད། དེ་དུས་ང་གི་བསམ་ཚུལ་གྱི་ཆུང་ཆུང་ཞིག་ཡོང་རེད་ད། དེ་ལས་ཁུ་རུ་ང་ཚོའི་སྒོ་འབྱེད་ཟེར་ཟིག་གཉིས་ཡོད་རེད། སྒོ་ཐེམ་ཧང་ཁ་སང་ཁ་འཁོར་ལོ་གཉིས་ཡོད་ག། འོ་ཆུང་ཆུང་གཉིས་ཡོད་ག། དེ་ལ་སྒོ་འབྱེད་ཟེར་རེད། ད་དེ་ནི་ད་ཆ་ཚང་དེ་ཆ་ཚང་མ་དེ་དགོས་ན་ད་འདི་མཐའ་ཁ་ལ་དེ་ནི་དུར་ཁྲོད་བརྒྱད་ཟེར་ཟེར་བ་རེད། ད་དུ་ལྷོ་ཕྱོགས་ཀྱི་ཟངས་མདོག་དཔལ་རི་ལ་དུར་ཁྲོད་བརྒྱད་དེ་ཡོད་རེད། ད་ངས་དེ་དུར་ཁྲོད་བརྒྱད་ཡོད་མ་རེད། ཡོད་མེད་ན་གོ་ད་ཁོ་འབྱོར་ཚོད་ཀྱི་ལས་ཀྱང་རེད། ད་དེ་བྱིན་རླབས་ཡོད་རེད་བསམ་གྱི་མ་གཏོགས་གི་ད་ཆ་ཚང་ཡོད་རེད་ཟེར་ན་ཆ་ཚང་ཡོད་མ་རེད། ག་རེ་ཟེར་དུས་དུར་ཁྲོད་བརྒྱད་དེ་ཡོད་མ་རེད། དུར་ཁྲོད་བརྒྱད་དེ་ཟེར་ན་ད་ང་ཚོ་རོ་བཞག་ས་ར་དུད་འགྲོ་གི་ཡ་བ་དེ་ད་འཇིག་རྟེན་གྱི་འཁོར་བའི་ཆགས་ཚུལ་འདྲ་ཟིག་ཡ་བ་གཏོང་ཡོད་རེད། གཏོང་འོ་དུས་ད་དེ་ཡིན་གྱི་གུ་རུ་རིན་པོ་ཆེ་གནས་ར། གུ་རུ་རིན་པོ་ཟངས་མདོག་དཔལ་གྱི་རི་བོ་ཟེར་གྱི་དེ་གུ་རུ་རིན་པོ་ཆེ་བཞུགས་གནས་རེད་ར། ང་ཚོས་བཤད་ན་གུ་རུ་རིན་པོ་ཆེ་གཟིམ་ཁང་ཟེར་དགོས་རེད་གོ། དེ་འདྲ་བོ་ཡོད་པ་རེད། འོ་དེ་ལ་ད་དེ་མོ་ཟིག་ཡོད་གསུངས་བཞག་རེད། ད་དཔེར་ན་དེ་མོ་ཟིག་ཡོད་རེད་ཟེར་ནས་བླ་མ་ཟིག་གིས་ད་མཁྱེན་པའི་བདག་པོ་ཟིག་གིས་དགོངས་ཡོད་ཀྱི་ར། དགོངས་དུས་དེ་མོ་ཟིག་ཡོད་དེ་ནི་དེ་མོ་ཟིག་བྱུང་ར། དེ་མོ་བྱུང་དུས་དེ་འོ་དེ་སུ་ངས་དུ་རུ་བྱུང་བཞག་ནོ་ད་དེ་རེད་དེ་རེད། ད་དེ་མོ་ད་དེ་སུ་རུ་གོ། ཁོ་འབྱོར་བ་ཡོད་ཚོད་འདྲ་བོ་ཡོང་དང་མ་གཏོགས་གི་ཆེན་པོ་ཡོང་ན་ད་ཆེན་པོ་ཆེན་པོ་ཡོང་ཆོག་ར། འོ་དེ་རེད། ད་འདི་གོ་དེ་ལྟ་བུ་རེད། ད་འདི་ཤོག་གི་སྤྲུལ་ལོངས་ཆོས་གསུམ་ཟེར་ཟེར། སྤྲུལ་སྐུ་ལོངས་སྐུ་ཆོས་སྐུ་གསུམ་ཟེར་བཟོ་འདྲ། གོང་དེ་མགོན་པོ་འོད་དཔག་མེད། འོ་དེ་འཕྲོ་ནི་ལོངས་སྐུ་འཕགས་པ་སྤྱན་རས་གཟིགས། འོག་དེ་ནི་གུ་རུ་རིན་པོ་ཆེ་སྤྲུལ་སྐུ། དུ་རུ་ཟེར་ནི་འདི་ནང་ན་སྐུ་གསུམ་ཡོད་རེད། ཡོད་དུས་ནང་ན་སྐུ་ངས་སྐུ་བཞག་དགོས་ཟེར་ད་སྐུ་བཞག་དེ་རྒྱ་གར་གི་གཏོར་འགྲོ་ཟེར་མི་མང་པོ་ཟིག་ཅིག་ལབ་སོང་། དེ་ནི་འདི་རུ་ཡི་དེ་ནང་ནས་ཡར་འཁོར་ལོ་གསུམ་ཡོད་རེད། དེ་ཡར་མཐོན་པོ་མ་ཡོད་ག་དེ་གོང་ན་གོང་དེ་གི་གོང་དེ་ངོ་མ་ལ་མགོན་པོ་འོད་དཔག་མེད་ཀྱི་གཟུངས་སྔགས། འདི་ཨོ་ཨ་མི་དེ་བ་ཧྲ་ཟེར་གྱི་དེ་མོ་གི་འཁོར་ལོ་དུ་བྲིས་བཞག་རེད། དེ་འཁོར་ལོ་སྤྱི་ཁོག་དེ་དམར་པོ་ཡིན། རྩི་དམར་པོ་གཏོང་བཞག་ད་ཡིན་དུས་ད་ལྕགས་ཀྱི་རེད། ད་རྩི་དམར་པོ་གཏོང་ནས་མགོན་པོ་འོད་དཔག་མེད་སྐུ་མདོག་དམར་པོ་ར་འོ་དེ་མོ་ཟིག་བྱུང་ཡོད་རེད། དེའི་འཕྲོ་ལ་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་འཕགས་པ་སྤྱན་རས་གཟིགས་གཟུངས་སྔགས་ར་འོ་དེ་ལ་འཁོར་ལོའི་རྩི་དེ་དཀར་པོ་དུ་བརྒྱབ། དེ་གཏོང་ཡོད་རེད། དེ་ནི་འོག་དེ་ལ་འདི་གུ་རུ་རིན་པོ་ཆེ་ར། གུ་རུ་རིན་པོ་ཆེ་གི་དེ་ལ་ཨོཾ་མ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་དེ་བྲིས་ནས་དེ་ནི་རྩི་དེ་སེར་པོ་བརྒྱབ་བཞག་རེད། འོ་དེ་རེད། ད་དེ་ལ་ཁོ་རུ་ཅི་ཟེར་དགོས་རེད་གོ། ད་གུ་རུ་རིན་པོ་ཆེ་གི་གནས་གཞན་ཙམ་བཞེངས་བཞག་ན་ཕན་ཡོན་ཆེན་པོ་ཡོད་རེད་གསུངས་ར། ངོ་སོའི་ཕ་ཡུལ་ནས་བླ་མ་ཟིག་གིས་འདི་གསུངས་རེད། འོ་ད་ཁྱེད་ཀྱི་སངས་རྒྱས་ཟིག་གི་སྐུ་ཡིན་བསམ་ནས་ཁྱེད་རང་གི་འགྲོ་ན་བྲིས་ན་འདྲ་བཞེངས་ན་འདྲ་ག་རེ་བྱས་ན་སངས་རྒྱས་དེ་གི་སྐུ་ཡིན་བསམ་ནས་བསམ་བློ་གཏོང་བྲིས་ཤོག་ད། སྐུ་དེ་བཞེངས་ལག་ན་འདྲ་མ་ལག་ན་འདྲ་ག་རེ་ཡིན་ན་སངས་རྒྱས་སྐུ་དེ་བཞེངས་ནས་ཕན་ཡོན་དུ་ཡོད་རེད་གསུངས་རེད། བླ་མ་རྩ་ཆེན་པོ་དེ་རེད་གོ། འོ་ཡོད་རེད་གསུངས་རེད། ད་དེ་མེད་དེ་ན་ད་ཅིག་ཡོང་ཅི་སོགས་རེད་གོ། ཅིག་བྱུང་ལག་མི་ལག་ཟེར་ནས་ཅིག་སྐད་ཡ་ཡོད་ར། ད་ངོ་མའི་སངས་རྒྱས་སོགས་ད་ནི་རྟོགས་པ་མཐོན་པོ་ཅན་གི་ད་ངོ་མའི་འཇགས་ཡོད་ར། ད་ངོ་སོ་ལྟ་བུ་ཟེར་ན་ད་བཟོ་ལྟ་འདྲ་བོ་བརྩིས་ནས་བཟོས་བཞག་ནས་འདི་མོ་ཡོད་རེད་ཟེར་དུས་དེ་དཔེར་ན་མི་ཟིག་བཟོས་བཞག་ནོ་འདུག་དེ་ཁ་ལ་རྒྱུག་ནས་བཟོས་བཞག་འདུག་མ་གཏོགས་གི། སངས་རྒྱས་སྨན་བླ་དངོས་གནས་གཏོང་ནི་གི་འཇགས་འོང་ན་ད་སངས་རྒྱས་སྨན་བླ་འདུག་བཟོ་བསམ་བློ་གཏོང་ནི་བཟོ་ཆོག་ར། དེ་ཡོད་མ་དེ་ནི་མིས་བཟོས་ཀྱང་དེ་ལ་དཔེ་བླངས་ད་བཟོ་ཡོད་ར། དེ་ངོ་ཚེ་འོ་དེ་ཡིན་དུས་ད་སངས་རྒྱས་སྨན་བླ་སྐུ་མདོག་སྔོན་པོ་རེད། དེ་ནི་ཕྱག་གཡས་ངང་དེ་ས་ནང་གི་ཚུལ་དེའི་ནང་ན་མེ་ཏོག་ཡོད། གཡོན་གོང་ནི་དེ་ནི་གན་གི་ལྷུང་བཟེད་ནང་ན་ཡང་མེ་ཏོག་ཡོད་བསམ་ནི་དེ་མོ་འདྲ་ཡིས་མིས་བཟོས་བཞག་འོ་བསམ་ནི་དེ་བཟོ་སོང་གི་ར། དེ་ཙམ་ད་དངོས་གནས་སངས་རྒྱས་སྨན་བླ་འཇགས་འོང་ན་ད་སངས་རྒྱས་སྨན་བླ་འདི་མོ་ཟིག་ཡོད། ད་ངས་དུར་འཇགས་མྱོང་བསམ་བཟོ་ར། འོ་དུ་རེད། ད་རིག་གཞུང་གི་ནང་ནས་ཚེ་དགོས་ན་འདྲ་དེ་ལ་ང་ཚོས་མ་འོངས་པ་ན་རྡོ་བརྐོ་ཡ་དང་མ་ཎི་བཙུགས་ཡ་འདི་ཚོ་འདྲ་ད་ཉམས་སོང་ན་ཕངས་སེམས་ཆེན་པོ་འདྲ་རེད་བསམ། ད་མ་ཉམས་གོང་འཕེལ་སོང་ན་ཡང་ཡག་པོ་རེད། ད་ང་ཚོ་བོད་ཀྱི་རིག་གཞུང་ཆེན་པོ་ཟིག་གི་ནང་གི་གཅིག་རེད་འདྲ་བསམ་འདུག་བསམ་བློ་འདྲ་དུ་མ་ཡོང་ཕྱི་མ་བསམ་བློ་བཏང་ན་ད་ཕན་ཡོན་ཆེན་པོ་ར། ང་ཚོ་ཕན་ཡོན་གྱི་ལོ་རྒྱུས་བཤད་ཡང་འོ་དུ་རུ་རེད། ཕན་ཡོན་ཆེན་པོ་རེད། འཇིག་རྟེན་ནས་བསམ་བློ་བཏང་ན་ད་ཁོ་ང་ཚོ་རིག་གཞུང་ཟིག་ལ་བརྩིས་བཞག་ན་རིག་གཞུང་ཟིག་ར་འོ་དུར་བསམ་ཁུ།